སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན། དང་པོ་དེ་ལ་ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་པ་འདྲ་ཅིག་ན་རེད་བ། ཨ་ནི་ང་རང་གི་སབ་སི་ཀ་རའི་བར་ཅིག་གིས་རེད་བ། ཨ་ནི་དངུལ་བསྐུར་བྱས་ཨ་ནི་གྲོང་གསེབ་རྒྱ་གར་གྲོང་གསེབ་སྐྱོ་བོ་མི་ཚང་སྐྱོ་བོ་དེ་འདྲ་ལ་རེད་བ། ཨ་ནི་ཀམ་བལ་རེ་རེ་སྤྲད་རོགས་བྱེད་ལབ་ནི་འདུག་ལབ་སོང་བ། ཨ་ནི་ང་ཁ་རིང་ཁ་སང་ཀོ་ལེ་གལ་འགྲོ་བྱས་ནི་ཀམ་བལ་20ཞིག་ཉོས་ཡོད་དེ། ཀམ་བལ་20ཞིག་ཉོས་ཡོད་རེད་བ། ཨ་ནི་ཀམ་བལ་དེ་ཚོ་སའི་ཛི་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ར། སའི་ཛི་ཡག་པོ་དཔེ་འདུག་ར། ཨ་ནི་ངས་ཁོ་རང་ལ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་མ་འོངས་པ་ད་ལྟའི་བའི་རྒྱབ་སྐྱོར་གནང་མཁན་ཡོད་ན། རྒྱ་གར་གྲོང་གསེབ་སྐྱོ་བོ་དེ་འདྲ་དཔེ་མང་པོ་འདུག་ར། ད་ལྟ་ཡིན་ན་བའི་རྩྭ་ཁང་ནང་བསྡད་དེ་ཡིན་རེད་འདུག་ར། ཨ་ནི་དེ་ཚོ་ལ་ནི་ཡིན་གཅིག་མིན་གཅིག་འབུམ་འབུམ་སྤྲད་མ་དགོས་པ་བྱས་སྒོར་མོ་སྟོང་ཕྲག་གཉིས་གསུམ་བཞི་ལྔ། ཁྲི་གཅིག་འདྲ་བོ་དེ་འདྲ་ཨ་ནི་སྤྲད་པ་འདྲ་བྱས་ན་ར། ཨ་ནི་ཁོ་ཚོ་ཨ་ནི་རྒྱ་གར་དེ་ཚོ་ལ་དཔེ་མི་སྲིད་དགའ་བོ་བྱེད་འདུག་ར། ཨ་ནི་སོ་སོ་ཡིན་ན་པའི་བྱ་བ་ལམ་འགྲོ་ཡོང་གི་རེད། ལས་ཀ་ཕྱག་ལས་ག་རེ་གནང་བ་འདྲ་བྱས་ན་པའི་བྱ་བ་ལམ་འགྲོ་ཡོང་གི་རེད། ཨ་ནི་བསོད་བདེ་བསོད་ནམས་བསགས་ཀྱི་རེད། ལས་ཀ་དེ་ང་ཚོ་གིས་བྱེད་བཞག་གི་རེད། ཁྱེད་རང་ཚོ་སེམས་ཁྲལ་ཅི་ཡང་བྱེད་དགོས་ཡ་མེད་ར། ཨ་ནི་ངེད་ཀྱི་ཡུ་ཊུབ་ཅེ་ནལ་དེ་ར་ཡིན་གཅིག་མིན་གཅིག་like comment share subscribe ཨ་ནི་བེལ་དེ་ཡིན་གཅིག་མིན་གཅིག་རྡུང་རོགས་གནང་ཞུ་ཡ་ཡིན་ར། སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་དེ་ངས་ཨ་ནི་གྲོང་གསེབ་ནང་དུ་འགྲོ་དུས་ག་ནི་རྒྱ་གར་ཁྲིད་དུས་ཨ་ནི་བརྙན་ཐུང་དེ་ངས་རྣམ་པ་ལྷན་རྒྱས་འདུག་སེ་མར་སྟོན་གོ། ལགས་སོ། ཏན་ཏན། ལགས་སོ། ཨ་ནི་ད་དེ་རིང་གྲོང་གསེབ་ནང་ལ་ར་ཀམ་བལ་འདུག་10ཞིག་ངས་འདུག་གྲ་སྒྲིག་བྱས་བཞག་ར། ཀམ་བལ་10། ཨ་ནི་གལ་སྲིད་ཞོགས་ཀས་འགྲོ་བ་འདྲ་བྱས་ན་ཐུབ་ཀྱི་མི་འདུག་ར། ཁོ་ཚོ་སྙིང་རྗེ་ལས་ཀ་ལ་འགྲོ་འདུག་ཞོགས་ཀས་ལས་ཀ་ལ་འགྲོ་དུས་ཨ་ནི་ཆུ་ཚོད་4པ་5པ་ལ་མ་ཞིག་ནང་ལ་སླེབས་ཀྱི་མི་འདུག་དེ་རིང་ང་ཀམ་བལ་10དེ་སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། རྒྱ་གར་སྐྱོ་བོ་སྐྱོ་བོ་ལ་སྤྲད་ག་འགྲོ་ཡིན་ར། ད་ག་བ་དེ་སྤྲད་མེད། རྒྱ་གར་སྐྱོ་བ་སུ་འདུག་འོ་དེ་ལ་སྤྲད་ག་འགྲོ་ཡ་ཡིན། ཨ་ནི་ནེག་སི་བརྙན་ཐུང་དེ་ལ་ཡང་ངས་ཀམ་བལ་10ཞིག་འདུག་སེ་ཡང་གྲོང་གསེབ་གཞན་དག་ཞིག་ནང་ལ་འགྲོ་བྱས་ར། སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་བོད་རྒྱལ་ལོ། ཀམ་བལ་པེ་ཀིང་བྱེད་དེ་ར། ད་ད་ལྟ་ཚོད་ཕྱེད་ཀ་ཙམ་བྱས་ལ་ང་རྒྱ་གར་གྲོང་གསེབ་ནང་དུ་འགྲོ་ཡ་ཡིན་ར། ད་ལྟ་བའི་རྒྱབ་སྐྱོར་གནང་མཁན་ཡོད་ན། རྒྱ་གར་སྐྱོ་བོ་སྐྱོ་བོ་དེ་ཚོ་རྒྱབ་སྐྱོར་གནང་མཁན་ཡོད་ན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས། ཨ་མ་ཚེ་ཐེག་མི་འདུག་ཡ། ཚེ་ཐེག་ས་མ་རེད་ད། བ་ནི་འཇུ་ཡིན་ཞིག་གོ་ཐུབ་མེད། ཚེ་ཐེག་ས་མ་རེད་ད། འདུག་གཏམ་འགྲོ་མ་རེད། ང་ཚོ་གཏམ་འགྲོ་མ་རེད། གཏམ་ཆེ་འགྲོ་ཤོག་གཞན་ད་ཚེ་ཐེག་ས་མ་རེད། དང་པོ་ཞུ་ཆ་ས་རེད། ལགས་སོ། ད་གྲོང་གསེབ་ལ་འགྲོ་ཡས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་རོ། ད་དེ་པེ་ཀིང་ཚར་པུ་ར་རོ། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ཡིན་རོ། ལས་ཀ་དེ་ལ་ལས་ཀ་ཞིག་འདུག་ང་ཚོས་བྱེད་དགོས་རོ། ཁྱེད་རང་ཚོ་ཕ་ནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན། རྣམ་པ་ལྷན་རྒྱས་ལ། Thank you. ད་ཀམ་བལ་སྤྲད་ག་འགྲོ་བསྡད་ཡོད། གྲོང་གསེབ་ལ། རྒྱ་གར་གྲོང་གསེབ་ཅིག་ནང་ལ་འགྲོ་བསྡད་ཡོད། ཀམ་བལ་སྤྲད་ག། དང་པོ་སངས་རྒྱས་ཀྱི་ཆོས་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་རང་གི་སྡུག་བསྔལ་སེལ་ཡག་གི་ཇི་ལྟར་བྱས་པ་ནང་བཞིན་གཞན་ཡང་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཡིན་དུས་ཙང་ནས་གཞན་གྱི་སྡུག་བསྔལ་སེལ་ཡག་གི་བདེ་བ་སྒྲུབ་པར་བྱེད་དགོས། མི་ལ་མགོ་སྐོར་དང་མི་ལ་ཧམ་པ་བཤད་མི་ལ་ཐུབ་ཚོད་བཤད་མི་དགྲ་ལ་བཟོས་ན་དེ་ཁོ་ན་སེམས་ལ་རང་ཐུབ་ཐུབ་མ་སོང་། སངས་རྒྱས་ཚེ་ལ་རྣམ་གསུམ་ལ་གསོལ་བ་འདེབས། སངས་རྒྱས་བསྟན་པའི་གཙུག་རྒྱན་འགྲོ་བའི་སྡུག་བསྔལ་སེལ་མཁན། དཀོན་མཆོག་གསུམ་གྱི་རྩ་བ་དྲིན་ཅན་རྩ་བའི་བླ་མ། གངས་ཅན་མགོན་པོ་ ཚོགས་སྐུ་ཚེ་བདེ་ཆེན་གྱི་ཁྲིད་རྒྱལ་གྱུར་ཅིག་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བདེ་ཆེན་གྱི་ཁྲིད་རྒྱལ་གྱུར་ཅིག་དྲང་པོ་ཆགས་ན་ཡིད་བཞིན་ཡོང་གི་རེད། ཡིད་བཞིན་བྱུང་ན་གྲོགས་པོ་ཆགས་ཡོང་གི་རེད། མིའི་སྤྱི་ཚོགས་ནང་གི་མི་གཞན་ཕྱིན་ཆད་ལ་གྲོགས་པོ་དགོས་པ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས། ཡིད་ཆེས་ཟེར་བ་དེ་དྲང་པོ་ཆགས་ན་ཡིད་ཆེས་ཡོང་གི་རེད། དྲང་པོ་མ་བྱས་ན་ཡོན་ཏན་ག་ཚད་ཡོད་ན་དྲང་པོ་མ་བྱས་ན་སུས་ཡིད་ཆེས་ཡོང་གི་རེད། ཤེས་རབ་ལོངས་སྤྱོད་ཡོད་ན་དྲང་པོ་མ་བྱས་ན་ཡིད་ཆེས་ཡོང་གི་རེད། སྟོབས་ཡོད་ན་དྲང་པོ་མ་བྱས་ན་ཡིད་ཆེས་ཡོང་གི་རེད། བླ་མའི་བཀའ་བཞིན་ཚིག་མ་ཕོད། བླ་མའི་བཀའ་བཞིན་ཚིག་རྩུབ་ཕོད། བླ་མའི་བཀའ་བཞིན་ང་རྒྱལ་ཕོད། བཀའ་གསུང་ཅི་སྒྲུབ་ཞུ། ཁོ་རང་དེ་ད་ཕྱག་ལས་གནང་ནས་མཉམ་འབྲེལ་གྱི་ཐུག་ལས་ཀ་བྱེད་པ་རེད། ཕྱག་ལས་གནང་ནས་ལོ་17་འགྲོ་བསྡད་ཤག་རེད། ཁོ་རང་སྐྱོ་བོ་རེད་རོ། ངས་ཁོ་རང་རྐང་པ་དེ་ཚོ་ངས་ཁ་བཏོན་འོ། ཁོ་རང་ལ་རོགས་པ་བྱེད་མཁན་ཡོད་ན་ནི་རོགས་པ་བྱེད་རོགས་གནང་། དངུལ་ཐོག་ལ་ཏོག་ཙམ་རོགས་པ་བྱེད་མཁན་ཡོད་ན་ནི་ཁོ་རང་རོགས་པ་བྱེད་རོགས་གནང་། ཁོ་དེ་མཉམ་འབྲེལ་ལས་ཀ་བྱེད་ནས་ལོ་17་འགྲོ་བསྡད་ཤག་རོ། ཁོ་རང་ཡར་ལུང་པ་ཕུ་ལ་ཆུ་བཟོ་མཁན་ཁོ་རང་མེན་འདི་ཁོ་རང་རེད། ཁོ་རང་མིང་ལ་ཇ་རི་ཡ་ལབ་རེད། འདི་ད་ལྟ་ཁོ་རང་ལ་ཀམ་པལ་ཅིག་སྤྲད་ཡིན་རོ། ཁམས་གསུམ་ཆོས་ཀྱི་རྒྱལ་པོ། Blanket हाँ। གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བདེ་ཆེན་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བདེ་ཆེན་མོ་དེ་མོ་རང་སྐྱོ་པོ་རེད་ཤག་ཡིན་རྗེས། ད་དེ་ཚོ་རོ་དཔེ་མི་སྲིད་སྐྱོ་བོ་དེ་འདྲ་རོ། ཁྱེད་རང་ཚོ་གི་རོ་རོགས་པ་བྱེད་ཀྱི་ཡིན་ན་རོ། ཁྱེད་རང་ཚོ་ལ་ནི་དཔེ་མི་སྲིད་ཀྱི་དེ་ཚོགས་བསགས་ཀྱི་རེད། ཨ་ནི་བྱ་བ་ལམ་འགྲོ་ཡིན་ན་འགྲོ་གི་རེད། དེ་ཚོ་མི་ད་དེ་སྐྱོ་བོ་དཔེ་རེད། དེ་ཚོ་དཔེ་མི་སྲིད་སྐྱོ་བོ་རེད། སྒོར་མོ་1000་2000་3000་5000་དེ་འདྲ་སྤྲད་པ་འདྲ་བྱས་ན་ངས་ཁོ་ཚོ་ལ་འདུག་སྤྲད་བྱས་པ་འདྲ་བྱས་ན་ཁྱེད་རང་ཚོ་སོ་སོ་དཔེ་མི་སྲིད་ཡག་པོ་བསགས་ཀྱི་རེད། ཨ་ནི། ད་འདི་མོ་ཞིག་འདུག་སྟེ། འདི་ཁོ་རང་གི་སྐྱེ་དམན་བཟའ་ཟླ། འདི་ཇ་རི་ཡ་གི་ནང་རེད་ཤག་རྣམ་པ་ལྷན་རྒྱས་ཚོ་ཁོ་ལ་ཏིས་ལ་རོགས་པ་བྱེད་མཁན་ཡོད་ན་རོགས་པ་བྱེད་རོགས་བྱེད། དངུལ་གྱི་ཐོག་ལ་རོགས། ཁོ་རང་དཔེ་མི་སྲིད་སྐྱོ་བོ་རེད་རོ། ཨ་ནི་མཉམ་འབྲེལ་ལ་འདུག་སྔོན་མ་ནས་མཉམ་འབྲེལ་ལ་འདུག་ཆུ་བཟོ་མཁན་འགྲོ་ཆུ་ཡར་རི་ལ་ཆུ་བཟོ་ག་འགྲོ་མཁན་པུ་ར་ཁོ་རང་རེད་རོ། ཨ་ནི་ཁོ་རང་ཉམ་ཆུང་དཔེ་རེད་རེད། ཨ་ནི་ཁང་པ་འདི་ངས་འདུག་སྟོན་པ་དེ་ལྟ་ད། འདི་ཁོང་ཚོ་རང་གི་ནང་རེད། ནང་གློག་མི་འདུག་འདི་ཁོང་ཚོ་ཉལ་ཁང་རེད་ཤག་ཡིན་གྱི། འདི་རེད་ཤག་ད། འདི་ཁོང་ཚོ་གི་ཐབ་ཚང་ཡིན་ས་རེད། ཧ་ལས་པ་སྐྱོ་བོ་འདུག་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ནི་རྒྱ་གར་སྐྱོ་བོ་དེ་ཚོ་ལ་ནི་རོགས་པ་བྱེད་ན་དཔེ་མི་སྲིད་བསོད་ནམས་དང་དགེ་བ་བསགས་ས་རེད། དེ་ཁོང་ཚོ་རང་གི་ཐབ་ཚང་རེད་ཤག་དེ་ཁོང་ཚོ་གི་ཁ་ལག་ཟ་ས་ད་དེ་ནག་ཁུང་རེད་ཤག་ཁོང་ཚོ་ལ་གློག་འདྲ་ཡག་པོ་ཞིག་མི་འདུག་ར། འོ་དེ་རེད་ཤག་ནི། བོད་རིགས་སྤུན་ཟླ་ཚོ་ནི་རྒྱ་གར་སྐྱོ་བོ་ལ་རོགས་པ་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྒྱ་གར་གྲོང་གསེབ་ནང་ལ་འདུག་འགྲོ་ཡིན་རོ། ཨ་ནི་ད་རིང་ཀམ་པལ་10་དེ་ངས་འདུག་བྱས་ནས་མི་ཚང་སྐྱོ་བ་སྐྱོ་བ་དེ་ཚོ་ཚང་མ་ལ་ངས་སྤྲད་ཡིན་རོ། ཨ་ནི་ད་རིང་གི་བརྙན་ཐུང་དེ་འདི་ག་རང་ཡིན་རོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་གོ། ཨ་ནི་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་ཤེར་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། བེལ་དེ་སའིཌ་ལ་བེལ་ཅིག་འདུག་བ། དེ་ཡིན་གཅིག་མིན་གཅིག་རྡུང་རོགས་གནང་། ཨ་འདི་ངས་གཞིས་ཆགས་ཀྱི་བིའུ་དེ་ཏིས་སྟོན་འོ་རྣམ་པ་ལྷན་རྒྱས་ཚོ་ལ། ཡིད་ཆེས་ཟེར་ཡག་དྲང་པོ་དྲང་པོ་ཡིད་ཆེས་དྲང་པོ་མ་བྱས་ན་ཡོན་ཏན་ ད་ཀོ་ལེ་གྷལ་སླེབས་བསྡད་ཡོད། ཨ་ནི་རྒྱ་གར་སྐྱོ་བོ་དེ་ཚོ་ལ་ཀམ་བལ་ཉོ་བ་སླེབས་བསྡད་ཡོད། ནོར་ལོངས་སྤྱོད་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་ཆེན་པོ། སྟོབས་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་ཆེན་པོ། དྲང་པོ་དྲང་བཞག་བྱས་ན། མང་པོ་ཞིག་ནས་དྲང་པོ་དྲང་བཞག་བྱས་ན་ངས་དེ་ཡིད་ཆེས་ཆེན་པོ། བླ་མའི་བཀའ་བཞིན་ཚུལ་མ་པོ། བླ་མའི་བཀའ་བཞིན་ཚིག་རྩུབ་པོ། བླ་མའི་བཀའ་བཞིན་ང་རྒྱལ་པོ། ད་ལྟ་བི་ཌིའོ་རྒྱག་བླ་མའི་བཀའ་གསུང་ཅི་སྒྲུབ་ཞུ། དེ་བཀའ་གསུང་